ཨ་ནི་ཡིག་འབྲུ་ཀུན་གྱི་མཆོག་དོན་ཆེན་ཡི་གེ་དམ་པ་ཡིན། ཁོང་ནས་འབྱུང་བ་སྐྱེ་བ་མེད། ཚིག་ཏུ་བརྗོད་པ་སྤངས་པ་སྟེ། བརྗོད་པ་ཀུན་གྱི་རྒྱུ་ཡི་མཆོག་ཚིག་ཀུན་རབ་ཏུ་གསལ་བར་བྱེད། སྐྱེ་བ། གནས་པ། འགག་པ། སྐྱེ་འགག་གནས་གསུམ་དང་བྲལ་བའི་གི་གནས་སམ་ངོ་བོ་རང་བཞིན་དབྱེར་མ་མཆིས་པ་དེ་ཡི་གེ་ཨ་ཡིས་བསྟན་གྱི་ཡོད་པ་རེད། དེ་ལ་བརྟེན་ནས་ཨ་དཀར་པོ་དྲི་མ་མེད་པ་སྲན་མ་ཙམ་ཞིག་བསྒོམ། དེ་ལ་མ་ཡེངས་པར་ལྟོས། ད་དེ་ཨ་དེ་སོ་སོ་གི་སོ་སོ་རང་རིག་པའི་ཡེ་ཤེས་དེ་རང་རེད། རིག་པ་དེ་རང་རེད། དེའི་ཚེ་དངོས་པོ་མཐོང་བ་མེད་པ་ལ་ས་ལེར་ཧྲིག་གེ་རྗེན་ནེ་བ་ཉམས་སུ་མྱོང་། ཉམས་སུ་མྱོང་ཟེར་བའི་སྐབས་སུ། རྟོག་པ་དང་འབྲེལ་ནས་ཉམས་སུ་མྱོང་ཡ་ཡོད་མ་རེད། རྟོག་པ་དང་བྲལ་བའི་ངོ་ནས་ཉམས་སུ་མྱོང་དགོས་པ་རེད། རྟོག་པས་འདི་རིག་པ་རེད། འདི་གསལ་བ་རེད། འདི་སྤྲོས་བྲལ་རེད། འདི་གཉུག་མ་རེད་བསམ་ན། དེ་མྱོང་བ་མྱོང་བ་མ་རེད། འཇམ་དཔལ་མཚན་བརྗོད་ནང་ལ་ཚིག་ཏུ་བརྗོད་པ་སྤངས་ཟེར་དུས་ཚིག་གིས་མཚོན་མི་ཐུབ་པ། བརྗོད་མི་ཐུབ་པའི་གི་ཉམས་སུ་མྱོང་བ་ཅིག་དགོས་ཀྱི་ཡོད། དེ་ལ་བརྟེན་ནས་ཚིག་ཏུ་བརྗོད་པ་སྤངས་པ་སྟེ། ཚིག་ཏུ་བརྗོད་པ་སྤང་ཐུབ་ན་ཉམས་སུ་མྱོང་བ་དེ་གང་ཡིན་ཞེ་ན། བརྗོད་པ་ཀུན་གྱི་རྒྱུ་ཡི་མཆོག་མཆོག་ཏུ་གྱུར་པ། བརྗོད་པ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ། བསམ་པ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ། དེའི་ཚེ་དངོས་པོ་མཐོང་བ་མེད་པ་ས་ལེ་ཧྲིག་གེ་རྗེན་ནེ་བ་ཉམས་སུ་མྱོང་དུ་ཡོད་པ་ཚིག་གིས་སྨྲ་མི་ཤེས་པ་འབྱུང་ངོ་། འོ་བུ་དག་སེམས་ཀྱི་ངོ་བོ་ནི་སྟོང་སང་ངེ། སྟོང་སང་ངེ་ཟེར་བའི་སྐབས་སུ་གང་ཡང་མེད་པ་ཟེར་བའི་སྐད་ཆ་མ་རེད། ངོས་བཟུང་མི་ཐུབ་པ། ངོས་འཛིན་དང་བྲལ་བ། རྩ་བ་དང་བྲལ་བ། རྩ་བ་དང་བྲལ། ངོས་བཟུང་དང་བྲལ་ཡོང་དུས་སེམས་ཀྱི་ངོ་བོ་སྟོང་སང་ངེ་བ། འོ་ན་སྟོང་པ་སྟོང་རྐྱང་འདུག་གས་ཟེར་ན་མི་འདུག་གསལ་ཆ་མ་འགགས་པ་རང་བཞིན་གསལ་སིང་ངེ་བ། དེ་ཡི་འཆར་སྒོ་དེ་ག་རེ་འདུག་འཆར་སྒོ་དེ་མ་འགགས་པ་རེད། བཞག་བཞག་ན་ཡང་འཆར་སྣང་ཡོང་གི་རེད། རྐྱེན་དང་འཕྲད་ན་ཡང་འཆར་སྒོ་འགག་གི་མ་རེད། རྟོག་པ་སྐྱེས་ན་ཡང་འཆར་སྒོ་འགག་གི་མ་རེད། རྟོག་མེད་ཀྱི་ངང་ལ་གནས་ན་ཡང་འཆར་སྒོ་འགག་གི་ཡོད་མ་རེད། དེ་ཟེར་ཡོང་དུས་རྐྱེན་ལ་རག་མ་ལས་པ་ཟེར་གྱི་ཡོད་རེད། མན་ངག་གི་ལུགས་ལ། གནས་ལུགས་ནི་སྨྲ་བསམ་བརྗོད་དུ་མེད་པ་ལ་རང་གསལ་གྱི་འཆར་སྒོ་མ་འགགས་པ། བརྗོད་དུ་སངས་རྒྱས་ཀྱིས་མེད། སངས་རྒྱས་ཀྱིས་གསུང་མི་ཐུབ་པ་རེད། འདི་ཞེས་བརྗོད་ལ། འདི་ཞེས་བརྗོད་པ་ལ་སངས་རྒྱས་ཀྱིས་གསུང་མི་ཐུབ་པ་རེད། དེ་ལ་བརྟེན་ནས་འདས་པའི་སངས་རྒྱས་ཐམས་ཅད་ཀྱིས་མ་གསུངས། མ་འོངས་པའི་སངས་རྒྱས་ཐམས་ཅད་ཀྱིས་གསུང་བར་མི་འགྱུར་ཟེར་ཡ་ཚིག་དེ་དེ་ནས་ཡོང་གི་ཡོད་རེད། བཅོས་སུ་སེམས་ཅན་གྱིས་མེད། བཟང་པོར་སྤྱོད་པ། ངན་པར་སྤྱོད་པ། བཟང་པོ་དང་ངན་པ། རེ་བ་དང་དོགས་པ་ལ་སོགས་པ་གཉིས་ཆོས་ཀྱིས་གཉིས་སུ་འཛིན་པའམ་གཉིས་ཆོས་ཀྱིས་བཅོས་སུ་མེད་པ་རེད། བཅོས་སུ་མེད་པའི་རྒྱུ་མཚན་ག་རེ་ཟེར་ན། གནས་ལུགས་ཁོ་རང་དེ་བཅོས་པའི་གི་མཚན་ཉིད་ལས་འདས་པ་རེད། བཅོས་པ་ཟེར་ཡ་དེ་བློ་ཡིས་སྒྲོ་བཏགས་པ་རེད། སྒྲོ་བཏགས་ནས་ཡོད་མེད་ཡིན་མིན་གསལ་བ་རིག་པ་སྟོང་པ་སྤྲོས་བྲལ་ཟུང་འཇུག་མཉམ་ཉིད་མང་པོ་ཅིག་བཤད་ཀྱི་ཡོད་རེད། དེ་ཚང་མ་དེ་བློ་ཡི་རྟོག་པས་སྒྲོ་བཏགས་པ་རེད་མ་གཏོགས་གནས་ལུགས་ཁོ་རང་ལ་ཟུང་འཇུག་ཡོད་མ་རེད། སྤྲོས་བྲལ་ཡང་ཡོད་མ་རེད། མཉམ་ཉིད་ཡོད་མ་རེད། མཐའ་ཐམས་ཅད་ལས་འདས་པ་ལ་ཕྱག་རྒྱ་ཆེན་པོའི་སྐབས་སུ། གཏད་སོ་མཐའ་དག་ཞིག་པ་ཟེར་ཡ་དེ་ཕྱག་ཆེན་གྱི་སྐབས་སུ་ས་ར་ཧ་གི་གཏད་སོ་ཞིག་ཟེར་ཡ་ཚིག་དེ་དེ་ནས་ཡོང་གི་ཡོད་རེད། བློ་ཡི་གཏད་སོ་ཞིག་ཟེར་བའི་སྐབས་སུ་ཡོད་མེད་ཡིན་མིན་ཟེར་བའི་སྐད་ཆ་གཅིག་པུ་མ་རེད། ཟབ་མོའི་གི་སྒྲོག་གི་ཡང་བཅིངས་ཡོང་ན་གཏད་སོ་ཆགས་ཡོང་གི་རེད། ཟབ་མོའི་སྒྲོག་ཟེར་དུས་ཟབ་མོའི་ཐ་སྙད་དང་འབྲེལ་བའི་སྒྲོག་གིས་བཅིངས་ཀྱི་ཡོད་རེད། སྤྲོས་བྲལ། ཟུང་འཇུག་མཉམ་ཉིད། འོད་གསལ། ད་མང་པོ་ཅིག་བཤད་ཀྱི་ཡོད་རེད་བ། རང་བྱུང་གི་རིག་པ། གནས་ལུགས། ངོ་བོ་ཟེར་ནས་བཤད་ཀྱི་ཡོད་རེད། དེ་ཐམས་ཅད་དེ་ཡང་སྒྲོག་ཆགས་ཀྱི་ཡོད་རེད། དེ་ལ་བརྟེན་ནས་འདི་གསུངས་འདུག་བ། བཅོས་སུ་སེམས་ཅན་གྱིས་མེད། འོ་ན། ངོ་ཨེ་ཤེས། ངོ་ཤེས། ངོ་ཤེས་ཚུལ་དེ་ག་འདྲའི་ཐོག་ནས་ཤེས་དགོས་ཟེར་ན་འདི་གསུངས་འདུག་བ། རིག་ཙམ། ཝལ་ཙམ། རྗེན་ནེ་བ། སང་ངེ་བ། ཧྲིག་གེ་བ། ད་དེ་འདྲ་ཅིག་མ་ལབ་རང་ལབ་རེད། དེ་ཚིག་དེ་འུ་ཐུག་པའི་སྐད་ཆ་རེད་བ། འུ་ཐུག་ཡོང་དུས་ད་ག་འདྲ་ཞིག་འདུག་ཟེར་དུས་ད་དེ་འདྲ་ཞིག་འདུག་ཟེར་ནས་ཅིག་མ་བཤད་ན། ཐ་སྙད་དང་འབྲེལ་ནས་མ་བཤད་ན་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་དུས་ཐ་སྙད་མང་པོ་ཅིག་དང་འབྲེལ་ནས་བཤད་ཡོང་ན་ཐ་སྙད་ཀྱི་སླར་ཡང་ཐ་སྙད་ཀྱི་སྒྲོག་གིས་བཅིངས། ཐ་སྙད་ཀྱིས་ཐ་སྙད་དྲུད། ཐ་སྙད་ཀྱིས་ཐ་སྙད་དྲུད་ཡོང་དུས་ཐ་སྙད་ཀྱི་ཚང་ཚིང་གི་ནགས་སུ་ཚུད་ཡག་གི་ཉེན་ཁ་ཡོད་པ་རེད། དེ་ལས་འདས་པའི་གནས་ལུགས་ཀྱི་ཐོག་ལ་སླེབས་དགོས་པ་ཡིན་ན། ཨ་ནི་ག་འདྲ་ཞིག་དགོས་ཟེར་ན། རྣལ་འབྱོར་པ་གཅིག་གིས་རྣལ་འབྱོར་པ་གཅིག་ལ་ངོ་སྤྲོད་དགོས་ཀྱི་ཡོད་དུས་རིག་ཙམ། གསལ་ཙམ། ད་དེ་རང་རེད། རྗེན་ནེ་བ། ས་ལེ་བ། ཧྲིག་གེ་བ། འོ་དེ་ངོ་ཤེས་པ་གྱིས་གསུངས་པ་རེད། ངོ་ཤེས་ཟེར་བའི་སྐབས་སུ་རང་ལ་ཡོད་པ་དེ་རང་གིས་ངོ་ཤེས་དགོས་རེད་གསུངས་པ་མ་གཏོགས། ཕྱི་ལོགས་ནས་ཡ་ཕྱི་ནས་ཡ་བླ་མའི་གི་མན་ངག་དང་དབང་ལ་བརྟེན་ནས་དེ་ནི་གཅིག་གི་དཀྱིལ་འཁོར་གྱི་ནང་ལོགས་ལ་ཡ་རྟེན་དང་བརྟེན་པའི་གི་རྣམ་གཞག་ཐོག་ནས་ངོ་སྤྲོད་ནས་ཤེས་དགོས་རེད་ཟེར་བའི་སྐད་ཆ་མ་རེད། རང་ལ་ཡོད་པའི་རང་ཆས་དེ་རང་གིས་ངོ་ཤེས་དགོས་རེད། དེ་རང་ལ་དང་པོ་ནས་ཡོད་རེད་ཟེར་ཡོད་རེད་བ། རང་ལ་དང་པོ་ནས་ཡོད་རེད། ཡིན་ན་ཡང་བག་ཆགས་དང་གཉིས་སུ་འཛིན་པའི་རྟོག་པ་འདུ་ཤེས་ཕྲ་རགས་ཀྱིས་བཅིངས་སོང་བ་ཡིན་དུས་ད་ལྟ་བར་དུ་མཐོང་མ་ཐུབ་པ་རེད། རང་ལ་ཡོད་ཀྱང་རང་གིས་མ་མཐོང་བ། རང་ལ་ཡོད་ཀྱང་རང་གིས་ངོ་མ་ཤེས་པ། ད་རང་ལ་ཡོད་པའི་རང་གི་ཆས་དེ་རང་ཆས་དེ་རང་གིས་ངོ་ཤེས་པར་བྱེད་པ་ལ་ཐབས་སྣ་ཚོགས་རྐྱེན་སྣ་ཚོགས། དེ་འདྲ་གཅིག་གིས་ངོས་འཛིན་ཐུབ་ཡ་དང་ངོ་ཤེས་ཐུབ་ཡ་ཡོད་མ་རེད། འོ་ན་ག་འདྲ་ཤེས་དགོས་ཟེར་ན། མཉམ་པར་བཞག་ལ་དེ་ཁོ་ན་ཉིད་ཀྱི་ངོ་བོར་ཞོག་ཟེར་ཡ་ད་དེ་རང་རེད། མཉམ་པར་ཞོག་དེ་ཁོ་ན་ཉིད་ཀྱི་གནས་ལུགས་ལ་བཅས་བཅོས་དང་སྒྲོ་འདོགས་ཀྱིས་མ་བཅིངས་པ་རང་སར་ཞོག་དང་རང་གི་ངོ་བོ་མཐོང་གི་རེད་ཟེར་ཡ་གི་ད་མན་ངག་གི་ལུགས་ཀྱི་ཚིག་དེ་ད་འདི་ལ་ཡ་ངོ་ཤེས་པ་གྱིས་ཟེར་ཡ་དེ་དེ་རང་རེད། ངོ་ཤེས་དགོས་ཀྱི་ཡོད་རེད་དེ། ངོ་ཤེས་ཚུལ་དེ་རང་གི་ཐབས་ལ་མ་བརྩོན་ན་ངོ་ཤེས་ཐུབ་ཀྱི་ཡོད་མ་རེད། འོ་དེ་ཡིན་དུས་ངོ་ཤེས་པ་གྱིས་ལ་དུས་དང་རྣམ་པ་ཀུན་ཏུ་སྒོམ་དུ་སྤུ་ཙམ་མེད་པ། མ་བསྒོམས་པའི་སྒོམ་པ་ཆེན་པོ། ད་བསྒོམ་བྱ་སྒོམ་བྱེད་མེད་རེད་བ། སྤྱིར་བཏང་ང་ཚོ་དུས་རྒྱུན་སྒོམ་དགོས་རེད་སྒོམ་དགོས་རེད་ཟེར་དུས་ཅིག་ལམ་སང་སྒོམ་ཟེར་དུས་ལུས་ཙོག་ཙོག་བསྡད་དགོས་ཡ་འདྲ་བོ་ཅིག་མིག་བཙུམ་དགོས་ཡ་འདྲ་ཞིག་ཡང་ཅིག་རྟོག་པ་བཀག་ནས་རྟོག་པ་བཀག་ནས་རྟོག་མེད་ཀྱི་ངང་ལ་བསྡད་དགོས་ཡ་འདྲ་བོ་ཞིག་རྟོག་པ་སྐྱེས་སོང་ན་རྟོག་པ་དེ་སྐྱོན་རེད། དེ་བཀག་དགོས་རེད་ཟེར་ཡ་འདྲ་བོ། རྟོག་པ་སྐྱེས་ན་སྒོམ་གྱི་སྐྱོན་རེད། རྟོག་མེད་ནང་ལ་གནས་ན་དེ་སྒོམ་གྱི་ཡོན་ཏན་རེད་ཟེར་ཡ་འདྲ་བོ། དེ་འདྲ་གི་ཅིག་མགོ་རྙོག་ཚ་པོ། ལྟ་བ། གྲུབ་མཐའ། དེ་འདྲ་གི་བསམ་བློ་མང་པོ་ཞིག་བཏང་བྱས་ནས་ང་ཚོ་གི་སྒོམ་གྱི་གནས་ཚུལ་དེ་རྙེད་ཐུབ་ཀྱི་ཡོད་མ་རེད། ད་འདི་ན་ག་རེ་གསུངས་འདུག་ཟེར་ན། སྒོམ་རྒྱུ་སྤུ་ཙམ་མེད། བསྒོམ་བྱ་སྒོམ་བྱེད་སྟོར་ཏེ་ཐལ་ཟེར་མི་ལ་རས་པས། བསྒོམ་བྱ་དང་སྒོམ་བྱེད་སྟོར་ཏེ་ཐལ་ཟེར་ཡ་དེ་ཡང་ཚིག་མཐོན་པོ་བྱས། ང་ཚོ་ཡང་ཁ་ཤས་ཅིག་གིས་སྒོམ་གྱི་གནད་ལ་ཕར་སླེབས་མ་ཐུབ། ཡིན་ན་ཡང་ཐ་སྙད་མཐོན་པོ་དེ་ཚོ་བྲིས་ཏེ་བེད་སྤྱོད་མང་པོ་བཏང་ཡོང་དུས་སྒོམ་གྱི་ཐོག་ལ་ཡང་སླེབས་མ་ཐུབ། རེད་འདུག་བ། གནས་ལུགས་ཁོ་རང་ཐོག་ལ་སླེབས་མ་ཐུབ། ཡང་ཐ་སྙད་ཀྱི་རྣམ་གཞག་དེ་ཚོའི་གྲས་ལ་ནི་དེའི་ནང་ལ་ཡང་ཅིག་གི་སླེབས་མ་ཐུབ། དེའི་བར་ཐག་དེ་ལ་དཀའ་ངལ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་མ་ཡོང་བ་ཅིག་གི་ཐབས་ཤེས་ལ་འདི་སྒོམ་དུ་སྤུ་ཙམ་མེད་ཟེར་ཡ་དེ་སྒོམ་རྒྱུ་མི་འདུག་ཟེར་ཡ་རྒྱུ་མཚན་དེ་དང་པོ་ངེས་པ་རྙེད་ནས་ལྟ་བ་གི་སྒྲོ་འདོགས་ཆོད། སྒོམ་པའི་གི་ཉམས་སུ་མྱོང་། སྤྱོད་པ་གི་འཕྲང་ལས་གྲོལ་ནས་ལྟ་སྒོམ་སྤྱོད་ཟུང་དུ་འཇུག་པའི་སོགས་ཐོག་ནས། མངོན་སུམ་གྱི་མྱོང་བ་སྐྱེ་མ་ཐུབ་ན་ཡང་འདི་འདྲ་ཞིག་རེད་འདུག་བསམ་པའི་གི་སེམས་ཀྱི་ནང་ལོགས་ལ་ཡང་དེ་རེད་འདུག་སངས་རྒྱས་ཀྱི་གསུང་། རྗེས་འཇུག་མཁས་པའི་གི་བསྟན་བཅོས། ལྷག་པར་དུ་བླ་མའི་མན་ངག་ནང་ལ་དེ་འདྲ་གསུངས་བཞག་པ་དེ་དངོས་གནས་ཅིག་ཡིན་ས་རེད་བསམ་ས་འདྲ་བོ་ཅིག་གི་མྱོང་བའི་གི་ཅིག་རྟོགས་པ་མེད་ན་ཡང་དེ་ལ་ཡང་དཔྱད་པ་བྱས་པའི་གི་བློ། དོན་དང་མཐུན་པ་ཅིག་བློ་དེ་ཡི་ཡུལ་ཚད་མ་ཅིག་ལ་ཕར་འཇུག་པའི་གི་མྱོང་བ་ཅིག་ཡོང་དགོས་ཀྱི་རེད་བ། དེ་འདྲ་ཅིག་མེད་པ་ཡིན་ན་ཕན་གྱི་ཡོད་མ་རེད། འོ་དེ་འདྲ་ཡིན་དུས་སྒོམ་རྒྱུ་སྤུ་ཙམ་མེད། རྗེ་བཙུན་མི་ལས་གསུངས་པ་དེ་རང་རེད། དོན་དམ་བདེན་པའི་དབང་དུ་ན། འགེགས་པའི་སངས་རྒྱས་ཉིད་ཀྱང་མེད། སྒོམ་པ་པོ་མེད་བསྒོམ་བྱ་མེད། བགྲོད་བྱ་ས་དང་ལམ་ཡང་མེད། འབྲས་བུ་སྐུ་དང་ཡེ་ཤེས་མེད། དེ་ཕྱིར་མྱ་ངན་འདས་པའང་མེད། ཟེར་ཡ་ཚིག་འདི་རྣལ་འབྱོར་པ་གིས་ཐག་ཆོད་པའི་སྒྲོ་འདོགས་ནང་ནས་ཆོད་པའི་ཐག་ཆོད་པའི་གི་སྐད་ཆ་རེད་བ་དེ། དེ་མ་གཏོགས་ང་རང་ཚོ་སྤྱིར་བཏང་མཚན་ཉིད་པ་ཐམས་ཅད་ཀྱིས་གཅིག་རེད་གཉིས་རེད་གསུམ་རེད་ཟེར་མང་པོ་ཅིག་བཤད། ཡིན་ན་ཡང་མྱོང་བ་ནང་ནས་ཐག་མ་ཆོད་ན་ཐ་སྙད་ཚིག་གིས་ཐག་ཆོད་པའི་གི་ཕན་གྱི་ཡོད་མ་རེད། སྒྲོ་འདོགས་སེམས་ལ་ཆོད་པ་དེ་ལ་རྣལ་འབྱོར་པ་ཟེར་གྱི་ཡོད་རེད། སྒྲོ་འདོགས་སེམས་ལ་མ་ཆོད་ན་རྣལ་འབྱོར་པ་ཆགས་ཀྱི་ཡོད་མ་རེད། ག་ཚོད་མིང་རྫིག་པོ་ཅིག་དང་ག་ཚོད་ཅིག་ཁོ་ལྟ་བ་མཐོན་པོ་དང་སྒོམ་མཐོན་པོ་ཡོད་ཟེར་བཤད་པ་ཡིན་ན་ཡང་ཕན་གྱི་མི་འདུག་བ། ད་སེམས་ལ་ངེས་ཤེས་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཅིག་ཡིན་ས་རེད་བསམ་པ་ཅིག་དེ་རེད་འདུག་བ། སངས་རྒྱས་ཀྱི་གསུང་དེ་ཡང་བདེན་པ་རེད་འདུག་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་ཕེབས་པའི་གི་མཁས་གྲུབ་ཀྱི་གསུང་དེ་ཚོ་དངོས་གནས་བདེན་པ་རེད་འདུག་བསམ་པའི་གི་བསམ་པ་དེ་བདེན་པ་རེད་འདུག་ཟེར་ཡ་དེ་དཔང་པོ་དེ་རང་གིས་སྟོན་དགོས་ཀྱི་ཡོད་རེད། དཔང་རྟགས་དེ། མ་གཏོགས་དཔེ་ཆ་ནང་ལ་འདུག་མིས་བཤད་ཀྱི་འདུག་མཁས་པས་བཤད་ཀྱི་འདུག་མཁན་པོས་བཤད་ཀྱི་འདུག་སློབ་དཔོན་གྱིས་བཤད་ཀྱི་འདུག་མཚམས་པས་བཤད་ཀྱི་འདུག་ཟེར་ན་ཕན་གྱི་མི་འདུག་ག་དེ་མྱོང་བ་ནང་ནས་ཐོན་དགོས་ཀྱི་ཡོད་རེད། མྱོང་བ་ནང་ནས་ཐོན་པ་དེ་ལ་སྒྲོ་འདོགས་ནང་ནས་ཆོད་པ་ཟེར་གྱི་ཡོད་རེད། སྒྲོ་འདོགས་ནང་ནས་ཆོད་པའི་གང་ཟག་དེ་ལ་རྣལ་འབྱོར་པ་ཟེར་མིང་བཏགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་སྒོམ་དུ་སྤུ་ཙམ་མེད་ཟེར་ཡ་དེ་རྣལ་འབྱོར་པའི་གི་ཉམས་སུ་མྱོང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 ་བསྡད་པའི་གི་མཐར་ཐུག་གི་ཐོབ་བྱ་དེ་དེ་རེད། ཐག་ཆོད་པའི་གི་ལྟ་སྒོམ་སྤྱོད་པའི་གི་འབྲས་བུ་དེ་རེད། ད་ཡེངས་སུ་སྐད་ཅིག་ཙམ་མེད་པ། ཡེངས་སུ་སྐད་ཅིག་ཙམ་ཡང་མེད་པ་ཟེར་ཡོང་པའི་སྐབས་སུ། འགྲོ། འདུག་ཟ། ཉལ། ཐ་མལ་པའི་སྤྱོད་ལམ་ཐམས་ཅད་དེ་སྒོམ་གྱི་ནང་ལ་ཕར་འཁྱེར་ཐུབ་དགོས་ཀྱི་ཡོད་རེད། དོན་དག་དེ་རེད་དོ། ད་ལྟ་ང་ཚོ་སྒོམ་ཟེར་བའི་སྐབས་སུ་ལ་སྒོ་བཅད། སྒེའུ་ཁུང་བཅད། འུར་སྒྲ་མེད་ས་གཅིག་ལ་ཡ་སྒོམ་རྒྱག་དགོས་ཀྱི་འདུག་བ། ཏོག་ཙམ་ཕྱི་ལོགས་ནས་འུར་སྒྲ་ཞིག་སླེབས་ཡོང་ན། ཨ་ད་སྒོམ་ཡག་པོ་ཡོང་གི་མི་འདུག་དེ་ཟང་ངེ་ཟིང་ངེ་དེ་འུར་སྒྲ་དེ་གིས་ང་སྒོམ་ལ་བར་ཆད་བྱེད་ཀྱི་འདུག་ཟེར་ཡ་ཞིག་དེ་འདྲ་གི་ཅིག་མགོ་རྙོག་ཚ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ག་རེ་ཟེར་ན་སྒོམ་གནད་ལ་མ་སོང་བའི་རྟགས་རེད། སྒྲོ་འདོགས་སེམས་ལ་ཆོད་ན་མི་མང་པོའི་ནང་ལ་ཡ་འུར་སྒྲ་ཆེན་པོའི་ནང་ལ་བསྡད་ན་ཡང་འདྲ། རང་ཉིད་གཅིག་པུ་གནས་གཡའ་རི་གངས་རི་རྫ་རི་ནང་ལ་བསྡད་པ་ཡིན་ན་ཡང་འདྲ། ཆད་མེད་པ་ཅིག་དགོས་ཀྱི་ཡོད་རེད། གནས་ཀྱི་ཆད་མེད་པ་ཅིག་རྐྱེན་གྱི་ཆད་མེད་པ་ཅིག་གནས་དང་རྐྱེན་གྱི་ཁྱད་པར་མ་སོང་བ། ནང་ནས་མྱོང་བ་ནང་ནས་ཚུད་ནས་ཐག་ཆོད། བཙན་ས་ཟིན། རང་དབང་ཐོབ། མཐར་ཆོད་ན་དེ་རྣལ་འབྱོར་པ་རེད། དེ་བྱས་ན་དབྱིངས་སུ་སྐད་ཅིག་ཙམ་མེད་པ། མི་མང་པོ་ནང་ལ་འགྲོ་ཆོག་གི་འདུག་འུར་སྒྲ་ཚ་པོ་ནང་ལ་ཡང་འགྲོ་ཆོག་གི་འདུག་མིག་གིས་གཟུགས་མཛེས་པ་དང་མ་མཛེས་པ་ལ་སོགས་པ་ཡང་ལྟ་ཆོག་གི་འདུག་རྣ་བས་སྒྲ་སྙན་པ་དང་མ་སྙན་པ་ཐམས་ཅད་ལ་ཡང་ལོངས་སུ་སྤྱོད་ཆོག་གི་འདུག་སྣ་ཡིས་དྲི་ཞིམ་པ་དང་མ་ཞིམ་པ། ལྕེ་ཡིས་རོ་ཞིམ་པ་དང་མ་ཞིམ་པ། ལུས་ཀྱི་རེག་བྱ་འཇམ་རྩུབ་ག་རེ་ཡིན་པ་ཡིན་ན་ཡང་ཡུལ་ལ་ལོངས་སུ་སྤྱོད་ཆོག་གི་ཡོད་རེད། ལོངས་སུ་སྤྱོད་ཀྱི་ཡོད་རེད། ལོངས་སུ་སྤྱོད་ན་ཡང་ལོངས་སུ་སྤྱོད་པ་དེའི་ཉེར་ལེན་གྱིས་ཡུལ་གྱི་རྐྱེན་གྱིས་རང་གི་སེམས་དེ་ལ་ཚུར་སྒྲོག་གིས་བཅིངས་མ་སོང་བ། རང་གི་ཡུལ་ལ་ཕར་སྟངས་འཛིན་བྱེད་ཐུབ་ཡག་གི་རང་བྱུང་རིག་པ་འདི་གི་ནང་ནས་འཇུག་ཤེས་པ་དྲུག་པོ་དེ་སྐྱེས་ནས་ཡུལ་ལ་ཕར་དབང་བསྒྱུར་བྱེད་ཐུབ་ནས། རྐྱེན་སྣང་དེ་ཚོ་ཐམས་ཅད་དེ་ཉམས་ལེན་གྱི་ནང་དུ་ཚུར་ལམ་དུ་ཁྱེར་ཐུབ་ན། དེའི་སྐབས་སུ་དབྱིངས་སུ་སྐད་ཅིག་ཙམ་ཡང་མེད་ཟེར། དེ་ཚོ་ཟབ་པོ་རེད་ད། ཞེ་དྲག་ཟབ་པོ་ཡོད་རེད་མ་གཏོགས་དེ་ག་ཚ་དབྱིངས་སུ་སྐད་ཅིག་ཙམ་ཡང་མེད་ཟེར་དུས་མ་ཡེངས་པ་ཙམ་ཞིག་བསྡད་ཟེར་བའི་སྐད་ཆ་མ་རེད་བ། དེ་འདྲ་ཡིན་དུས་ང་ཚོ་སྤྱོད་ལམ་གྱི་རྣམ་གཞག་ཐ་མལ་པའི་གི་སྤྱོད་ལམ་ལ་འཇུག་ཡོང་དུས་དེ་ཚོ་ལ་ཡང་འཇུག་སྟངས་དེ་ལ་ཡང་ཅིག་གི་སྟངས་འཛིན་བྱེད་སྟངས་དང་། དེ་ལ་ཡང་འཇུག་ལྡོག་གི་ལག་ལེན་གྱི་རིམ་པ་དེ་སྒོམ་དང་འབྲེལ་བ། ལྟ་བ་དང་འབྲེལ་བ། དེ་འདྲའི་ཅིག་གི་སྤྱོད་པ་དང་འབྲེལ་བའི་གི་ཐོག་ནས་ལམ་དུ་འཇུག་ཤེས་ན། དེ་ལ་ཡང་བླང་དོར་གྱི་ཐོག་ལ་ཡང་འཇུག་ཤེས་ན། དང་དུ་བླང་ཤེས་ན། ལམ་དུ་ཁྱེར་ཤེས་ན། དབྱིངས་སུ་སྐད་ཅིག་ཙམ་ཡང་མེད་ཟེར་གྱི་ཡོད་རེད། ད་མན་ངག་གི་ཚིག་དེ་རེད་བ། འོ་དེ་ཟབ་པའི་ཐོག་ནས་བསམ་བློ་བཏང་གི་ཡོད་རེད། དེ་དགོས་ཡ་དགོས་ཀྱི་ཡོད་རེད། དེ་སྒོམ་ཆེན་པ་གཅིག་གི་སྐད་ཆ་མ་རེད། མཚམས་པ་དང་རི་ཁྲོད་པའི་སྐད་ཆ་མ་རེད། ཉམས་ལེན་པ་གཅིག་གི་ཐོག་ནས། ང་ཚོ་ཉམས་ལེན་པ་ཟེར་གྱི་ཡོད་རེད། ཉམས་ལེན་ཟེར་ཡ་དེ་ག་རེ་ཉམས་སུ་ལེན་དགོས་ཀྱི་ཡོད་རེད་ཟེར་ན། ཐོས་པ། བསམ་པ། ཅིག་གི་དབང་ཞུས་པ་ཡིན་ན་རེད། ཁྲིད་ཞུས་པ་ཡིན་ན་ཡང་རེད། མན་ངག་ཞུས་པ་ཡིན་ན་ཡང་རེད། ཁ་ཏོན་འདོན་པ་ཡིན་ན་ཡང་རེད། མཚམས་བསྡད་པ་ཡིན་ན། དེ་ཚོ་ཐམས་ཅད་དེ་སྒྲོ་འདོགས་ཆོད་ཐུབ་ཡག་གི་ལམ་གཅིག་ཏུ་ཕར་ཁྱེར་ཐུབ་དགོས་ཀྱི་འདུག་བ། སྒྲོ་འདོགས་ནང་ནས་ཆོད་པའི་ཆེད་དུ་ལམ་དེ་ཚོ་ཉམས་ལེན་ལ་ཡང་འགྲོ་མ་ཐུབ་ན། དེ་ནི་ཆོས་དང་གང་ཟག་སོ་སོར་སོང་བ་རེད། སྟ་རེ་དང་སྡོང་པོ་གཉིས་མཉམ་དུ་བཞག་བཞག་ན་ཕན་ཐོགས་མི་འདུག་བ། སྟ་རེ་ཡར་ལེན་བྱས་ནས་སྡོང་པོ་གཏུབ་དགོས་ཀྱི་འདུག་བ། དེ་མ་གཏོགས་སྟ་རེ་དང་སྡོང་པོ་མཉམ་དུ་བཞག་པས་ཀྱི་ཕན་གྱི་མི་འདུག་ཆོས་དང་གང་ཟག་གཉིས་དེ་ལྟོ་རྒྱག་མ་ཐུབ་ན། ཆོས་དང་གང་ཟག་གཉིས་མཉམ་དུ་བསྡད་བསྡད་པ་ཡིན་ན་ཡང་ཕན་གྱི་ཡོད་མ་རེད། ལྟོ་རྒྱག་དགོས་ཀྱི་ཡོད་རེད། ལྟོ་རྒྱག་ཡག་ལ། ཡུལ་ཕར་ལྷག་སོང་བ་མ་ཡིན་པ། སེམས་ཚུར་ལ་ལྷག་སོང་བ་མ་ཡིན་པ། ཕྱིའི་རྐྱེན་ཕྱི་ལ་ལྷག་སོང་བ་མ་ཡིན་པ། ནང་གི་རྐྱེན་ནང་ལ་ལྷག་སོང་བ་མ་ཡིན་པ། རྐྱེན་སྣང་ཐམས་ཅད་དེ་གོང་བུ་གཅིག་ཏུ་གྱུར་བྱས་ནས་ཉམས་འོག་ཏུ་ཕར་ཆུད་ཐུབ་པ་བྱས་ནས། ལྟ་སྒོམ་སྤྱོད་པའི་གི་འོག་ཏུ་ཕར་ཆུད་ཐུབ་པ་བྱས་པ་ཡིན་ན། དེ་ལ་ཡང་རི་ཁྲོད་པ་ཟེར་ན་འགྲིག་གི་རེད། མཚམས་པ་ཟེར་ན་འགྲིག་གི་རེད། དབང་གི་ཉམས་ལེན་པ་ཟེར་ན་འགྲིག་གི་ཡོད་རེད། ད་སྐད་ཆ་མང་པོ་རེད་སོ་དགོངས་དག་དེ་འདྲ་ཡིན་དུས་དབྱིངས་སུ་སྐད་ཅིག་ཙམ་ཡང་མེད་པར་ཉམས་སུ་ལོངས་ཤིག་རྟོགས་པ་དང་ལྡན་ཞིང་གོམས་ན་ཟེར། ད་དེ་དཔེ་ཚིག་ནུས་པ་ཆེན་པོ་རེད། ང་ཚོ་ལོ་3་ལ་མཚམས་བསྡད་པ་ཡིན་ཟེར། ལོ་7་ལ་མཚམས་བསྡད་པ་ཡིན། གཡའ་རི་དང་གངས་རི་རྫ་རི་ལ་ཕྱིན་པ་ཡིན། ག་ཤི་ག་ཤི་ལ་ཡ་བྲག་ཕུག་ནང་ལ་བསྡད་པ་ཡིན། དེ་ཕན་གྱི་མི་འདུག་ག་དེ་ཕན་གྱི་ཡོད་མ་རེད། ད་ག་རེ་དགོས་ཟེར་ན་གོམས་དགོས་རེད། ད་གོམས་ཟེར་ཡ་ཚིག་དེ་རང་གཅིག་པུ་བསྡད་པའི་སྐབས་ཀྱི་གོམས་པ་སྐད་ཆ་བཤད་ཀྱི་ཡོད་མ་རེད། མན་ངག་གི་ལུགས་ལ། འོ་ན་ག་འདྲ་གོམས་དགོས་རེད་ཟེར་དུས་ད་གིན་གོང་དུ་ཞུས་པ་ལྟ་བུ་རེད། སྣང་གྲགས་རིག་གསུམ་ཐམས་ཅད་ལ་ཡང་ལོངས་སུ་སྤྱོད་ནས། གནད་དུ་ཚུད་པ་ཅིག་དགོས་ཀྱི་ཡོད་རེད། དེ་གལ་ཆེན་པོ་རེད་འདུག་བ། རྐྱེན་སྣང་ལ་ཡང་ང་ཚོ་གིས་ལྡོག་གོམས་བྱེད་མ་ཐུབ་ན། རྐྱེན་སྣང་ཐམས་ཅད་ལ་ང་ཚོ་གིས་དེ་ལ་སྟངས་འཛིན་བྱེད་མ་ཐུབ་ན། ཨ་ནི་གོམས་པ་ཡོང་གི་ཡོད་མ་རེད། རང་གཅིག་པུ་བསྡད་བྱས་ནས་མཚམས་རི་ཁྲོད་ལ་བསྡད་པ་ཡིན། མི་དང་མ་འགྲོགས། འུར་སྒྲ་དང་མ་འགྲོགས། གཟུགས་སྒྲ་དྲི་རོ་རེག་བྱ་དང་དཔེ་དེ་ཕར་ཁ་ཁ་ཕྱེ་ནས་རང་གཅིག་པུ་ཞིག་བསྡད་ན་གོམས་ཐུབ་ཡ་མེད་པ་རེད། དེ་འདྲ་ཡིན་དུས་ད་སྔོན་གྱི་རྒྱལ་བ་རྒོད་ཚང་པ་ལྟ་བུ། རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ་ལྟ་བུ་དེ་ཚོ་འདྲ་ཡིན་ན་ནི་ཨ་ནི་ཅིག་དང་པོ་དཀའ་ལས་མང་པོ་ཅིག་བརྒྱབ་ཡོད་རེད། བླ་མའི་གདམས་ངག་སེམས་ཐོག་ཏུ་བཞག་པའི་སྐབས་སུ་ལ་ཕྱི་ནང་གི་རྐྱེན་སྣང་མང་པོ་ཅིག་བྱུང་ནས་བར་ཆད་མང་པོ་བྱུང་བ་རེད། དེ་ཡིན་ན་ཡང་ད་རུང་དེ་ལ་ཡང་ལྡོག་གོམས་གནད་དུ་ཚུད་པ་བྱས་ནས་མུ་མཐུད་ནས་དཀའ་ངལ་ལ་གདོང་ལེན་བྱས། རྐྱེན་ལ་ཡང་གདོང་ལེན་བྱས། ལྷ་འདྲེ་མི་གསུམ་སུ་བྱུང་བ་ཡིན་ན་ཡང་དེ་ལ་ཡང་བར་ཆད་དང་དངོས་གྲུབ་ཟེར་ཡག་གི་དབྱེ་བ་མ་ཕྱེ་ནས་རྐྱེན་ག་རེ་བྱུང་བ་དེ་ཉམས་འོག་ཏུ་ཕར་ཚུད་པའི་གི་སྒོམ་གྱི་གནད་ལ་ཕར་འགྲོ་ཐུབ་པ་ཡིན་དུས། དེ་ནས་ལྷ་འདྲེ་མི་གསུམ་ཐམས་ཅད་དབང་དུ་བསྡུ་ཐུབ་པ་བྱུང་བ་རེད་བ། དེ་འདྲ་ཅིག་ཡོང་ཡག་ལ་ག་རེ་དགོས་ཀྱི་འདུག་ཟེར་ན་རྐྱེན་དང་འགྲོགས་དགོས་པ་རེད། མཛེས་དང་མ་མཛེས། སྙན་དང་མི་སྙན། བསྟོད་པ་དང་སྨད་པ། དགའ་བ་དང་སྡུག་པ་ལ་སོགས་པའི་རེ་བ་དང་དོགས་པ་ཐམས་ཅད་ཀྱི་ནང་ལ་ཕར་འགྲོ་ནས། དེ་ཚོ་གི་རྐྱེན། དེ་ཚོ་གི་གནད་དེ་ཚོ་བྲིས་ཏེ་ཉམས་སུ་ལེན་པ་ལས་ཉམས་ལེན་གྱི་ལམ་དུ་ཚུར་ཁྱེར་ཐུབ་པ་དེ་དགོས་ན། དེ་ལ་གོམས་པ་ཟེར་གྱི་ཡོད་རེད། དེ་རེད་ད། གོམས་ཟེར་དེ་མ་གཏོགས་དེ་ཡང་ནས་ཡང་དུ་དེ་མིག་བཙུམ་ནས་དེ་ཨུ་ཚུགས་བརྒྱབ་ནས་བསྡད་བསྡད་པ་ཅིག་ལ་གོམས་པ་ཟེར་གྱི་ཡོད་མ་རེད། གོམས་པའི་ཐབས་ཟབ་ཤོས་དེ་རྐྱེན་སྣང་ལམ་དུ་ཁྱེར་དགོས་པ་རེད། རྐྱེན་སྣང་ལམ་དུ་ཁྱེར་ཐུབ་ན་གོམས་པ་ཚད་ལྡན་རེད། རྐྱེན་སྣང་ལམ་དུ་ཁྱེར་མ་ཤེས་ན་སེམས་གནས་པ་ཙམ་ལ་གོམས་པ་མ་རེད། རྟོག་པ་ཨེན་ཙམ་ཤར་བ་དེ་ཡང་གོམས་པ་མ་རེད། འོ་ན་ག་རེ། རྟོག་པ་ཨེན་ཙམ་ཤར་བ་དང་སེམས་གནས་པ་ཙམ་མ་ཡིན་པ། ཡུལ་སྣང་གི་ཆོས། རྐྱེན་སྣང་གི་ཆོས་གང་དང་གང་ཡིན་པ་དེ་ལམ་དུ་ཁྱེར་ནས་དེ་ལ་ལྡོག་གོམས་གནད་དུ་ཚུད་པ་ཅིག་ཡོང་ཐུབ་ན་རྟོགས་པ་དང་ལྡན། དེ་ལ་ཡང་རྟོགས་ལྡན་ཟེར་བ་རེད། ད་རྟོགས་ལྡན་ཟེར་ཡ་དེ་དེ་རེད་འདུག་བ། རྟོགས་པ་དེ་གོམས་ན་རྟོགས་ལྡན། ནམ་མཁའི་རྣལ་འབྱོར་མྱུར་དུ་འགྱུར་རོ། ལགས་སོ། མཉམ་པར་ཅུང་ཟད་བཞག་དེ་ནས་ཕཊ་ལན་གསུམ་བརྒྱབ་པའི་སྐབས་སུ་ལ་ཉམས་ཏོག་ཙམ་ཤར་སོང་ན་ཉམས་དེ་ཕར་བཤིག་དགོས་པ་རེད། ད་ཉམས་ད་ཡོང་གི་རེད་བ། རྣལ་འབྱོར་ཉམས་ལ་ཅི་ཡང་ཤར། དབྱར་ཁའི་སྤང་ལ་ཅི་ཡང་ཤར་ཟེར་ཁོ་གར་ཡོང་གི་རེད། ཉམས་ལ་ད་ཧ་ལས་ཡ་གང་ཡོད་མ་རེད། ཡིན་ན་གཙོ་བོ་དེ་ང་ཚོ་རྟོགས་པ་དགོས་ཀྱི་ཡོད་རེད། ཉམས་དེ་ཤུན་པ་ནང་ལྟར་རེད། བུད་དགོས་ཀྱི་ཡོད་རེད། དེ་ལས་ནང་དུ་འདུ་འབྲལ་མེད་པའི་གི་ཡོན་ཏན་དེ་རྟོགས་པ་རེད། འོ་དེ་ཡིན་དུས་རྟོགས་པ་སྐྱེ་ཡ་ལ་དང་པོ་ཉམས་ཀྱི་ཤུན་པ་དང་བྲལ་དགོས་པ་ཡིན་དུས། དེ་ནི་ཕཊ་ལན་གསུམ་བརྒྱབ་པའི་སྐབས་སུ་ལ་ཉམས་ཤར་ན་ཉམས་ཀྱི་ཤུན་པ་ཕུད་དགོས་པ་རེད། ཕཊ། ཕཊ། ཕཊ།